དེ་ཚོ་སེམས་པ་ཡིན་འདྲ་བསམ་མེད་བྱོས། ཕྱི་རྒྱལ་སླེབས་ན་ད་སྐྱིད་པོ་ཞེ་པོ་ཡོད་རེད་བསམ་མེད་བྱོས། ཕྱི་རྒྱལ་སླེབས་ཚར་ར་ནི་ཧབ་སུ་མ་ཐེབས་བྱོས་ཡ། ཧི་མ་ལ་ཕེ་སི་ཊི་ཝལ་འགྲོ་ཡ་ཡིན་ར་ཡ། ཧ་ལོ། वो तो अपना जान है जान, वहाँ नहीं जाएगा तो कहाँ जाएगा, ले जा। पेरिस में आया और हिमालय फेस्टिवल नहीं किया तो भाई घाटा है, ले जा। ཨོ་དེ་ཉིན་མོ་གཉིས་གསུམ་འདྲ་བོ་ཅིག་ལ་འོར་ད། ད་དེ་སི་རང་དབང་རང་བཙན་འདྲ་བོ་རག་གི་འདྲ་བོ་སྐྱིད་པོ་འདྲ་བོ་སྟོན་གོ་ར། ཨ་ནི་ཕྱིར་བསྡད་མཁན་ལུང་པ་མི་དེ་ཚོ་གི་ད་དེ་ཚོ་སྐྱིད་པོ་བཏང་གི་འདུག་དངོས་གནས་ཁོ་རང་སྐྱིད་པོ་བཏང་གི་འདུག་འདི་ནང་བཞིན་ལས་ཀ་ཡི་བྱེད་གོ་རེད། ལས་ཀ་བྱེད་པ་ཁྱོད་རང་ཚོར་སྟོན་གི་མེད། ད་འདི་ནང་ལ་བོད་པ་ཕོ་གསར་ག་ཚོད་གནོད་སྐྱོན་བསྐྲུན་ནི་སླེབས་གོ། གནོད་སྐྱོན་བསྐྲུན་ནི་ད་མིང་པོ་ཌི་ཇེ་ལབ་བཏགས་ཤག་ཌི་ཇེ་ལབ་ན་ཙིག་ཙིག་ཙིག་ལབ་ཡ་གི་རེད་ཡ། ཡུ་ཊུབ་ལྟ་ག་ཆུ། ཊིབ། ཡུ་ཊུབ་ལྟ་ག་གི་ངས་ཅི་ར་ད་ལྟ་ར་བི་ལོག་གསར་པ་ཅིག་ལེན་གི་ར། ཌི་ཇེ་བཏང་ག་འགྲོ་གོ་ལ་ར་མིང་གོ་ཙིག་པོ་འདྲ་བོ་བཟོས་ར་ནི་ག་ཚོད་ལག་པ་རེ་གོ། ག་ཚོད་གཟུགས་པོ་ལ་ད་མ་དཀའ་ངལ་གཉིད་མེད་སྐྱོ། ཧ་གོ་ཨ། གཉིད་མེད་སྐྱོ་གཟུགས་པོ་ལ་ཐང་མེད་སྐྱོ། ད་གཟུགས་པོ་ཐང་ཆད་ཅོ། སོ་སོ་ཐང་ཆད་ནས་ངལ་གསོ་རྒྱག་ཡ་ལ་ངལ་གསོ་མེད་སྐྱོ་གཟུགས་པོ་ལ། ལོ་ཆུང་ཆུང་ག་ཚོད་དང་ག་ཚོད་དཀའ་ལས་རྒྱག་གོ། ད་འདི་ནང་བཞིན་ལོ་ཆེན་པ། ད་ལོ་རྒན་པ་དེ་ཚོ་ཡི་དཀའ་ལས་རྒྱག་གོ། ལོ་རྒན་པ་ཁ་ཤས་ཅིག་ད་གཟུགས་པོ་ལ་ཨེ་འདྲས་ད་རེས་ཅི་ཡང་མེད་སྐྱོ་ལས་ཀ་སྨྱོན་པ་རུ་བྱི། གཟུགས་པོ་ལ་རེས་མེད་ར་ཨ་ནི་དེ་རྗེས་ལ་ཁོ་རང་ཚོ་ད་ཏིས་རེས་འགྲོ་གར་ག་འགྲོ་འདུག་གོ། ད་ཨ་ནི་ན་ཚ་ཡོང་ཨ་ནི། གྲོངས་མཁན་བི་དཔེ་མང་པོ་རེད། འོ་ཅི་ནི་ར་ད་ཕྱི་རྒྱལ་ལ་ཨ་ཅེ་གཟབ་གཟབ་བྱེད་ད། ང་ཚོ་ཕྱི་རྒྱལ་སླེབས་ས་ནས་མི་དེ་ཚོ་བསམ་གྱི་ད་ཅི་ག་ལ་འོ་དེ་ལ་ཡ་དྲན་པ་ཞིག་བུ་ལོན་སྤྲད་ས་ལེན་ས་ཅིག་ཡོད་ར། ང་ཚོ་བུ་ལོན་ལེན་ས་དེ་ཚོ་གི་ཁ་རེ་ཁོ་པེ་ཤ་སྤྲད་མ་སོང་ཁོ་པེ་ཤ་སྤྲད་མ་སོང་ལ་ནང་དེར་བསྡད་ཀྱི་ཡོད། ནང་དེར་བསྡད་པ་ལ་ཁ་ལ་འོར་ད། ཨན་ཌར་སི་ཊེན་ཌ་བྱས་ནས་ཕ་ཕྱོགས་དེ་ཤོག་གུ་ནག་པོ་རེད་འདུག་ལབ་ན་ལོ་གཉིས་ད་ཁབ་སྐུ་བྱེད་ཆོག་མ་རེད་འདི་ལུང་པ་ལ་ར། ཨ་ནི་ལོ་གསུམ་པ་དེ་ལ་སྙིང་རྗེ་ཕ་ཕྱོགས་དེ་གི་ཅིག་དཀའ་ལས་རྒྱབ་ཅིག་བཏོན་ན་བཏོན་ཐུན་ར་འབྲས་བུ་ཅིག་སྤྲད་སྤྲད་ཀྱི་རེད། ད་ཨེ་འདྲ་མ་ཐེར་རོགས་ཞིག་ད་ཡང་མིན་ན་ཁོ་ལ་ཨེ་འདྲ་དེར་ངེས་སླེབས་ཡོད་རེད། ཡང་མིན་ན་ཁོ་རང་སེམས་ཀྱི་དཀའ་ངལ་འདུག་ལབ་ཡས་ཅོ་ཨ་བཤད་ས་མེད་ནི་ལ་ནི། ཨ་ནི་རང་ཤི་རྒྱག་རེད། གཞན་པ་ག་རེ་བྱས་ནས་རང་ཤི་རྒྱག་གི་རེད་མ་རེད། སེམས་པ་ཡོད་ཆོག་སུ་ཡ་ད་བསམ་བློ་བཏང་དང་དེ་ཤོད་དུས། འོ་དེ་ལས། ང་སེམས་པ་ཡིན་དྲན་སུ་ཡ་ཆོག་ད་སྤུ་གུ་དེ་ངའི་རྩར་སླེབས་ཡོད་ན། ཁ་མ་རྒྱབ་ངས་ཅོག་བླངས་བཞག་ཡོད་ར། ད་ད་ལྟ་དེ་ལ་པེ་རིས་ལ་ཤོག་གུ་ནག་པོ་ཆགས་ངའི་ཁང་དེར་ད་ལྟ་ཟ་བ་དཔེ་མང་པོ་སླེབས། ག་རེ་ཟེར་ངའི་པར་དེ་སེབ་བྱེད་མེད། ཏིས་ཀོ་པར་དེ་སེབ་བྱེད་ཡིན་སེམས། ཏིས་ཀོ་ཚར་ཚར་པར་མང་དྲགས་ནས་དཀོན་མཆོག་ཁ་མ་ཅིག་གང་ངས་ཕྱི་ཚོར་སྟོན་དགོས་སོང་ཟེར་མི་འདུག་ཁོ་ཨེ་འདྲ་འདྲ་བོ་ཅིག་བླུགས་ཤག་ད་ཡ་ཁོ་ཚོ་ཡིན་ད་སོ་ཤལ་དེ་ཚོ་ཡིན་ད་རོགས་པ་ཅིག་བུ་གྲོངས་རེད་ལ་ཨེ་ཅོ། ད་ཨེ་འདྲ་འདྲ་བོ་རེད་ད། ཨ་ཡོ། ལོ་གཉིས་འགྲོ་རེད་ས་ཁོ། འོ་དེ་ལོ་གཉིས་འགྲོ་རེད་འགྲོ་ཅིག་ལ། La trottinette, on ne peut pas la stocker avec. ད་མིང་ལ་ཡ་ཡོད་མ་རེད། ང་ཚོ་བོད་པ་ལ་ཧ་གོ་ཨ། མིང་ལ་ཆོག་མ་རེད། པར་མ་བླུག་མིང་མ་ལ་དང་། ཨ་ནི་སྐུ་ཅིག་སྐུ་ཅིག་ང་ཚོ་ག་ཅིག་སྒྲུང་མ་བཤད་དང་ཨེ་འདྲ་ལ་ངའི་ཁང་དེར་བོད་པ་ཚང་མ་ཡང་སོ་སོ་སོ་གི་ད་ངོ་ཚ་ལས་ཀ་འདྲ་བོ་ཅིག་ཆགས་འགྲོ་གི་འདུག་ཁོང་ཚོ་གི་གང་ཤེས། དངོས་གནས་བྱས་ན་ད་འདི་ཨ་ཝེར་ནེ་སི་ར་ཚང་མ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་ར། ད་མིང་དང་ངའི་གདོང་པ་མ་བླུག་ཨ། ངའི་མིང་མ་བླུག་ཨ། ང་གཅིག་བྱེད་འདུག་ཁ་ཆག་འདུག་སྣ་ཆག་འདུག་ལབ་ན་ང་ཚོ་བླུག་ཆོག་མ་རེད། བི་ཌི་ཡོ་ཟེར་འདྲ་ར་བླུག་གི་རེད་བ། ཨ་ནི་དངོས་གནས་བྱས་ན་ད་བླུག་དགོས་རེད་བ། རྐང་གཅིག་སུ་བླུག་ན་ང་ཚོ་བོད་པ་མང་པོ་ཅིག་གིས་ཧ་གོ་གི་ར། ད་སྔས་མ་ཡིན་ན་ཁྱོད་རང་ཚོ་ཧ་གོ་གི་རེད། མང་པོ་ཅིག་གྲོངས་རེད་ར། མང་པོ་ཅིག་གྲོངས་རེད་ར། བཊ་ར་ང་ཚོ་གི་སྟོན་གྱི་མེད་སོ་ཤལ་མི་ཌི་ཡ། ཨ་ནི་དེ་དུས་གཅིག་གྲོངས་འདུག་གོ་འདུག་ངེད་ཀྱི་སོ་ཤལ་མི་ཌི་ཡ་ནང་ལ་སྤུ་གུ་དེ་ག་ཅིག་པར་བླུག་མར་བླུག་ར། པར་བླུག་ར་པར་བླུག་ནི་ད་རྒྱ་གར་ནས་སྤུན་ཀྱག་སླེབས་ན་ཕུང་པོ་ལེན་ག་ཤོག་དང་། ཕུང་པོ་དེ་ལ་བདག་པོ་རག་མེད་དེ་ལ། སྤུན་ཀྱག་ནི་ཁང་དེ་ཤ་ར་ཕུང་པོ་དེ་ལ་བདག་པོ་རག་མེད། དེ་གཞུང་གི་ར་ཐོ་ནི་ཁོ་ས་བལ་བེ་ཤར། པར་གཅིག་བླུགས་ན་མ་གི་ནི་དེ་འོང་གོ་ར། ང་སྤུན་ཀྱག་ཡིན། ངའི་སྤུན་ཀྱག་བུ་གི་པར་མ་བླུགས་དང་། གཅིག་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 པར་མ་བླུགས་དང་། གཉིས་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 པར་མ་ཕྱི་ད་ལ་འོར། ཕུང་པོ་ལེན་ག་ཤོག་ལབ་དུས་སུ་ཡང་ལེན་ག་ལེགས་མེད། ང་ཚོ་བོད་པ་ཨེ་འདྲ་ཧ་གོ་ཡ་དེ་དཔེ་གལ་ཆེན་པོ་རེད་དོ་ཡ། ད་གལ་སྲིད་ངེད་ཀྱི་བི་ཌི་ཡོ་གཅིག་བླུགས་ན། མང་པོ་ཅིག་ལ་ཁྱབ་ནི། མང་པོ་ཅིག་གིས་ཧ་གོ་གི་རེད། ཨོ་ཁེ། ཨེ་འདྲའི་དཀའ་ངལ་བྱུང་གི་འདུག་ད། འོ་འདི་བྱས་མི་འདུག་ད། འདི་ལ་ང་ཚོ་ཏིས་ད་དོགས་ལེན་བྱེད་དགོས་འདུག་ལབ་ཡ་ཅིག་ཨེ་འདྲ་འདྲ་བོ་ཆགས་ཀྱི་ར། མ་རེད། སུ་གིས་ཨེ་འདྲ་དཀའ་ལས་ད་སྟོན་གྱི་ར། སྟོན་ཡས་དེ་གལ་ཆེན་པོ་ར། སྟོན་ཆོག་གི་མི་འདུག་ཨ། མི་དེ་ཚོ། མི་དེ་ཚོ་སྟོན་རོགས་བྱེད་ན་ཧ་གོ་ར། མ་སྟོན་ཨ་ནི་བས། ད་འདི་ལ་དཀའ་ངལ་མང་པོ་རེད། ད་དཔེ་ཆ་བཤད་ན་མཛུབ་ཐེལ་འདྲ་བོ་ཐེབས་ན། མཛུབ་ཐེལ་ཡོད། མཛུབ་ཐེལ་ད་ཁྱོད་རང་ཚོ་ལུང་པ་ག་བ་ག་ས་ནས་བསྐོར་ནས་སླེབས་དགོས་རེད། མཛུབ་ཐེལ་ཐེབས་དགོས་ག་བ་ག་ས་ལ། ཨ་ནི་འོ་དེ་ལུང་པ་དེ་ག་ཅིག་མི་སེར་ཁྱོད་རང་ལ་ཡོད། ད་དཔེ་ཆ་བཤད་ན་རྒྱ་གར་ལུང་པ་ག་ཅིག་ཡོད་མ་རེད་ད། མཛུབ་ཐེལ་ཡོད་མ་རེད་ད། མང་ཆེ་འདྲ་བོ་ཡོད་མ་རེད། ཨེ་འདྲ་བོ་ལིས། སི་པེན་འདྲ་བོ་དང་། ག་རེ་ཟ། ཏར་ཀི་འདྲ་བོ་དང་ཁྱོད་ཚོ་མཛུབ་ཐེལ་རྒྱག་ཡོད་ན། འཇར་མ་ནི་དེ་མ་ག་བ་ག་ས་རྒྱག་ཡོད་ན། ད་འདི་ཚོ་ལུང་པ་གི་མི་སེར་འདྲ་བོ་ཐོན་གི་རེད། ཨ་ནི་ཁོ་ཚོ་ལ་ཕ། ཁྱོད་མི་སེར་འདི་ག་ཅིག་ང་ལ་ཡི་ཐོན་ད། ང་ལུང་པ་གཅིག་ལ་འགྲོ་ར། འོ་དེ་དཀྱིལ་མ་འདི་ག་ཅིག་ང་ལ་ཐེབས་ཡོད་ད། ཁྱོད་འདི་ལུང་པ་གི་མི་རེད་ལ་ཨེ་ཅོ། ཨ་ནི་མ་སྐད་ཆ་བཤད་ཨེ་འདྲ་འགྲོ་གི་རེད་ད་ང་ཚོ་ར། ད་འོ་དེ་མི་སེར་ཅིག་འདུག་ཨ། དེ་ང་ཚོ་མཛུབ་ཐེལ་མ་བརྒྱབ་སྔོན་ལ། མཛུབ་ཐེལ་མ་བརྒྱབ་སྔོན་ལ་ར། ད་མཛུབ་ཐེལ་རྒྱག་ས་ལ་མ་འགྲོ་སྔོན་ལ། ད་དེ་རིང་འདི་ལ་ཁྱོད་རང་ཤོག་གུ་བྱེད་ཀྱི་རེད། སང་ཉིན་འདི་ལ་ཁྱོད་རང་མཛུབ་ཐེལ་མ་བརྒྱབ་སྔོན་ལ། ས་ཡོད་ཨ། ས་ཨེ་འདྲས། ཧ་ལས་སི་མེན་ཊི་ག་ཅིག་ཡོད་ཨ། སི་མེན་ཊི་ག་ཅིག་ལ་མཛུབ་གུ་བརྡར། མཛུབ་གུ་ཏིས་ཏིས་བརྡར། འདི་ཚང་མ་བརྡར་ར་ར་བ་རོ་བེ་བཟོས། ག་ཡོད་མ་རེད། ཁྱོད་རང་མཛུབ་གུ་རྫོགས་འགྲོ་གི་མ་རེད། ཉི་མ་ཁ་ཤས་རྗེས་འདི་ལྕགས་རང་ལྕགས་སྐྱེ་ཡོང་གི་རེད། རྡོ་ལ་ཡག་པོ་བརྡར། མཛུབ་ཐེལ་ལུང་པ་ལ་ཐེབས་ཡོད་ན་རེད་ད། ད་ང་ཚོ་གི་ད་ངོ་ཤེས་པ་ལ་འོ་ར། ད་བུ་གཅིག་དང་བུ་མོ་གཅིག་ཡོད་ར། བུ་མོ་དེ་གིས་མཛུབ་ཐེལ་ཐེབས་ཡོད་ལ་ར། ངས་མཛུབ་གུ་དེ་བརྡར་ལ་ར། བུ་དེ་ང་མཛུབ་ཐེལ་ཐེབས་མེད་ལ་ར། མཛུབ་གུ་དེ་བརྡར་མེད། ད་ད་ལྟ་བུ་དེ་ནག་པོ་ཆགས་དེ་ར། བུ་མོ་དེ་དཀར་པོ་ཆགས་དེ་ར། འོ་དེ་རེད། སི་མེན་སྒང་ལ་བརྡར་ཡས་དཔེ་ག་ཅིག་ཁྱོད་རང་མཛུབ་ཐེལ་ཐེབས་ཡོད་ན་རེད། མཛུབ་ཐེལ་ཐེབས་མེད་ན་རེད། སི་མེན་སྒང་ལ་བརྡར་ཡས་ཅིག་འདུག་ཨ་ནི་ག་བ་ག་ས་ལ་བརྡར་ནས། ར་བ་རོ་བེ་སོན་ཉི་མ་ཁ་ཤས་རྗེས་ལ་སྐྱེ་ཡོང་གི་རེད། ཁོ་རང་ཅག་སེམས་ཁྲལ་ཆེན་པོ་མ་རེད། འདི་གལ་ཆེན་པོ་དཔེ་རེད་ཤག་ཁྱོད་ཚོ་ར་འདི་བྱེད་དེ། ད་ཁ་ཤས་ཕུལ་ཀོན་ཕི་ཌེན་ཊི་ཡོད་ཨ། སོ་སོ་སོ་ང་རེད། ང་མཛུབ་ཐེལ་ཐེབས་མེད་ལབ་ཅོ། ད་ང་འགྲོ་ཡིན་ན་ང་ནི་ཐེབས་མེད་བསམ་སི་ར་ཡ། ཆིག་ལེ་ར་མཛུབ་ཐེལ་ཐེབས་འདུག་ཡ། ཨ་ནི་མི་ཚང་མ་གི་ད་ཤོག་གུ་ཚང་མ་དཀར་པོ་ཡིན་འདུག་ཨ་ནི་ཁ་ཤས་ནག་པོ་ཐིག་འདུག་ཡ། ང་ནག་པོ་མ་རེད་ཤག་དཀར་པོ་ཡིན་མ་རེད་ཤག་གཞི་ནས་ཧ་གོ་ཡ་ཤག ये क्या है ལབ་ཅག ये कहाँ से आ गया ལབ་ཅག་ཡ་ང་ཡི་གཅིག་པ་རེད། འདི་ནི་ཨེ་འདྲས་བྱས་ནས་ད་ཤོག་གུ་འགྲིག་པ་ད་རེད། ད་སོ་སོ་སོ། ཨ་ནི་ལོག་ཌའུན་ལ་མི་མང་པོ་ཅིག་ལ་འདི་སྤྲད་སོང་བ་ཡ། ད་ཨིན་ཊར་བིའུ་སྟེར་མི་དགོས་པ་ཞིག་ནི། ཞག་ལ་ལུང་པ་གང་སྟེར་ས་ང་ལ་སྤྲད་མ་སོང་གི་གོ་ནས་རེད་ཤི། ལོག་ཌའུན་ཨོ་པན་ཆགས་པ་དང་ཨིན་ཊར་བིའུ་དང་ཤོས་ངས་བྱས། གོ་ནས་རེད་ཤི་གི་ཨིན་ཊར་བིའུ་སྤྲད་ཚང་མ་ཕྱིན་པ་ཨ་ནི་པཱས་ཆགས་རྒྱུ་ཨེ་འདྲ་རེད། གཞན་མི་ལོག་ཌའུན་ལ་ག་ཚོད་ཐར་སོང་། ཨིན་ཊར་བིའུ་མ་བསྟན་ནས་སྐྱིད་པོ་ཡོད་ཐར་ས་རེད། ང་ཚོ་དཀའ་ལས་པུ་ར་རྒྱག་ཡིན། ཨ་ནི་ལབ་ཡ་ཅོ་ཨ། འདི་ལུང་པ་ནས་ཁྱོད་ལ་པིར་གྱི་རེད། འདི་ལུང་པ་ནས་ཁྱོད་རང་ལོག་བཏང་གི་ལོག་བཏང་ཡ་ཡོད་མ་རེད། ང་ཚོ་བོད་པ་དངོས་གནས་རེད་བ། ང་ཚོ་ག་བ་དང་ག་བ་ནས་སླེབས་ན་ང་ཚོ་རི་ཕིའུ་ཇི་དངོས་གནས་ང་ཚོ་རེད་བོད་པ། ཧ་གོ་ཨ། ང་ཚོ་ལ་ལུང་པ་སྟོན་ཡ་ཡོད་མ་རེད། བོད་ལ་ཧོར་མ་ཞིག་སྟོན་ཡ་ཡོད་མ་རེད། སྐབས་རྩ་ཆེ་བ་འཛམ་བུ་གླིང་མི་མང་རྒྱག་གོ། ག་བ་དང་ག་བ་འགྲོ་ན་ང་ཚོ་པིར་ཡ་ག་ཅིག་དབང་ཆ་ཡོད་མ་རེད། འོ་དེ་དྲན་པ་མ་བརྗེད་རོགས་བྱེད་ར། ཨ་ནི་ཞེད་དགོས་ཡ་དང་སྐྲག་དགོས་ཡ་གལ་གང་ཅིག་ཡོད་མ་རེད། སྣང་བ་སྐྱིད་པོ་སེམས་པ་སྐྱིད་པོ་ཕྱིན་བསྡད་ཤོག་ལ་ཡིན་ཆེ། དེ་རིང་ང་རོགས་པ་གི་ནང་དེ་འགྲམ་ལ་ར། ང་སྐར་མ་45་སྔོན་སླེབས་འདུག་ང་རོགས་པ་ནང་སྒོ་རྡུང་བསྡད་པ། སྒོ་ཕྱེ་མ་སོང་ར། ད་ད་ལྟ་གཞི་ནས་མེ་སེ་ཇི་སླེབས། མོ་དེ་ལ་མི་ད་ས་ཆ་གཞན་པ་ཅིག་ལ་བསྡད་བསྡད་ཡོད་ས་ར། དེ་པ་ག་ལོ་ར་བསྡད་བསྡད་ཡོད་ས། དེ་འདྲ་བོ་ཅིག་ལ་བསྡད་ཡོད་ས། ཁང་པ་ནང་འཛུལ་བསྡད་ཡོད་ཤུ་ལས་ཀ་ཁང་པ་ནང་འཛུལ་ནས་ཕྱིན་བསྡད་སོང་། ཨ་རི་ལ་བསྡད་དུས་ག་དུས་ར། ཀོར་ནར་དེ་འཛུལ་ར། ཐོག་ས་དང་པོ་དེ་འཛུལ་ར། རྩེབ་ཏོ་དེ་ཡ། འོ་དེ་འཛུལ་ར། འོ་དེ་ནར་ཀ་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 ར་བསྡད་དེ་ལས་ར། དེ་ལ་དེ་འཛུལ་བསྡད་ཡོད་ཡིན་ཡ། དེ་ལས་སྐྱོ་མར་ད་དེ། མི་མང་ཅིག་ད་ང་དོ་སྣང་བསྡད་དེ་ར། ངའི་རོགས་པ་དེ་ཚོ་ད་ང་ཚོ་ཚང་མ་སྐད་ཆ་མང་པོ་བཤད་མེད། མོ་སླེབས་ཡོད་ན་པེ་རི་སི་ལ་སླེབས་ཡོད་ན་ལབ་ཡ། སླེབས་ཤག་ར། མོ་ཨེ་འདྲ་ས་ཆ་བིའུ་བརྗེ་པོ་རྒྱག་ད་ཡ། མོ་ནང་གང་གང་ཡིན་པ་ཨེ་ཊིག་འདི་ཡིན་པ། ད་ད་ལྟ་ཨེ་ཊིག་ཡིན་ན་སྒེའུ་ཁུང་མཐོང་ཡ་མེད་པ་ཡ། ད་མོ་ཁང་པ་བ་འདི་ལ་བབས་ཡིན་ཟེར། དེ་འདྲ་བོ་ཅིག་ལ་བབས་ཡིན་ཟེར་ར། ང་བྱས་ནི་བིའུ་ཁ་ཁ་མཐོང་ཡ། ཤིང་ཏོག་དང་མེ་ཏོག་འདྲ་བོ་མཐོང་ཡ་ཅིག་རེད་འོ། སྔོན་མ་སྔོན་མ་དུས་ཚོད་ད་མི་དེ་ཚོ་སྙིང་རྗེ། ནག་ཁུང་ནང་ལ་འགྲོ། ཉི་མ་ཉིན་གང་ཉལ་ཏེ་ཕྱི་སྐོར་ལ་བཏབ་ས་ནི་ང་ཚོ་ད་ཨེ་འདྲ་འདྲ་བོ་ད་བྱེད་ཡ་རག་མེད་ར་ཡ། But still ར། དཀའ་ངལ་འདི་མེད་ན་འདི་ལུང་པ་སླེབས་ཚར་ན་དཀའ་ངལ་ཡོད་རོ། ཨ་ནི་དེ་མི་ཁ་ཤས་ཅིག་ད་ག་ལ་འོ་རེད། སོ་སོ་ཕེ་མི་ལི་དང་སྤུན་ཀྱག་དང་ཁ་དམག་རྒྱག་དགོས་ཡོད་ན་འདི་ལུང་པ་ལ་ཁ་དགོས་ཤིག་རག་གི་མ་རེད། རྒྱ་གར་ཡིན་ན་ང་ཚོ། ཝའི་སྒྲོལ་མ་བདེ་ཤོག་ཝའི་པི་ཀི། ཝའི་དོན་གྲུབ། ཝའི་རྡོ་རྗེ། ཝའི་རྣམ་རྒྱལ་ལབ་ནས་སྐད་བཏང་རྒྱུ་ཡ་ཡ། Here nothing. ཡ། ཨའི་དི་ཏིས་ཁག་པོ་ཡོད་རེད། ཊིབ། ཨའི་དི་ཏིས་ཁག་པོ་ཡོད་རེད། ལེན་སི་ག་ནས་འགྲོ་ག་ཁྱེད་ཙམ་ལ་ལེན་སི་མ་བྲིས་ཨ་ཅེ། ཨ་ནི་འོ་དེ་ར། དེ་ལུང་པ་ལ་ར་ང་ཡིན་ན་སི་ཊར་ཊིང་སྐབས་སུ་སླེབས། ད་དེ་ངས་བ་ཅི་དོན་དག་ངོ་ཤེས་པ་ག་ཚོད་མང་པོ་རེད་དེ་ལ། ངས་མ་ནི་སླེབས་བར་དེ་ཚོ་པེ་རིས་ལ། ཉི་མ་གཅིག་ང་རྩར་སླེབས་སེ། ཨོ་པ་ལོ། ཁྱོད་ང་ཚོ་ལུང་པ་གཅིག་པ་རེད། ཨོ་པ་ལོ། ཁྱོད་སྔོན་མ་དུས་ཚོད་གཅིག་ལ་ང་ལ་ཡག་པོ་བྱས་སོང་། ཨོ་པ་ལོ། ཁྱོད་དང་ང་ཚོ་ཚོང་རྒྱག་ས་གཅིག་པ་རེད། ཨོ་པ་ལོ། ཤོག་སྐབས་རེ་ངའི་ནང་ལ་ཁ་ལག་ཟ་བ་ཤོག་ང་གཉིས་སློབ་གྲྭ་གཅིག་པ་རེད། ང་གཉིས་འཛིན་གྲྭ་གཅིག་པ་རེད། ལབ་མཁན་བྱུང་སོང་། ཡོད་མ་རེད། कहाँ कहाँ थे वो लोग། ཨ་ནི་ང་སླེབས་པ་དང་དེ་ལུང་པ་སླེབས་པ་དང་ང་ཡུ་ཊུབ་པར་ཆགས་ར་བ། ཧ་གོ་ཉེ་དོན་ན་དེ་དུས་ནས་ཧ་གོ་ཆོག་མ་རེད། ད་འགྲིག་ས་རེད། ཤོག་གུ་ཚང་མ་འགྲིག་ས། ཨ་ནི་སོ་སོ་ཡིན་ན་ད་ལས་ཀ་ཐང་ཐང་བྱེད་བསྡད་ཡོད་རེད། ཨ་ནི། ང་གཉིས་སློབ་གྲྭ་གཅིག་པ་ཡིན་པ། ཝའི་ང་གཉིས་སྔོན་མ་ག་རེ་འདི་འགྲོ་རེས་ཡོད་ལ་གཞིས་ཆགས་གཅིག་པ་ཡིན་པ། སྔོན་མ་ང་གཉིས་ཁྱིམ་མཚེས་ཡིན་པ། སྔོན་མ་ང་ཚོ་གཞིས་ཆགས་གཅིག་པ་ཡིན་པ། ད་སྤུན་ཀྱག་རྫུན་མ་ཟན་གོང་དམར་ཆུ་ཚང་མ་དེ་ཡོང་གོ། འདི་རེད་ད་མིན། འོ་འདི་ལ་གོར་ད་འདི་ལུང་པ་ལ་ག་རེ पैसा बोलता है। जब तुम्हारे जेब में होगा पैसा तो पूरा दुनिया क्या पूरा पैसा तक बोलने लगेगा। པེ་ཤ་ཡིན་ཅིག་སྐད་ཤིག་བ་ལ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 ། མི་མང་པོ་འདུག་དེ་ནི། ཨ་ཕས་དེ་སླེབས་ཚར་ར། ཨ་ནི་གཅིག་གཅིག་མ་མ་གཉིས་གཉིས་མ་མ་གསུམ་གསུམ་མ་མ་གི་ཁ་ལག་ཟ་ཤོར་འགྲོ་མི་འདུག་ཨ་ཁ་ཤས་ད་ཡོད་འགྲོ་འོན་འདུག་སི་ཊར་ཊིང་སི་ཊར་ཊིང་སླེབས་འདུག་ར། སི་ཊར་ཊིང་ག་ཁར་ལ་ཤེ་པེལ་རེད་ཤེ་ར། ལ་ཤེ་པེལ་གི་ཨ་ན་ཟ་ཁང་མིན་པ་བྱས། ཨ་ན་ཟ་ཁང་རྙིང་པ་ཡིན་ན་ཅིག་སླེབས་འདུག་ཕ་ཆོ་ཆོར་ཅིག་འདུག་ར། འོ་དེ་ལངས་དེ་ཡིན་པ་བྱས་ལོ་ལ། ཁ་ཅིག་ནི་ང་ཚོ་སུ་རོགས་པ་གཅིག་ག་ཅིག་གཅིག་ལ་སྒུག་བསྡད་ཡོད་ན་ང་ཚོ་ཚང་མ་ཨེ་འདྲ་ཅིག་ལང་ཀ་ལངས་བསྡད་ཡོད་ར། ངོ་ཤེས་པ་རེད། དེ་ཚོ་ཚང་མ་ང་ཚོ་ད་རིཤ་ཏེ་དར་འགྲོ་རེད། ཚང་མ་ལས་ང་ལས་སྙིང་ང་རེད། ཚང་མ་ལས་ཨ་ཅག་བཀྲ་ཤིས་བདེ་ལེགས་དང་བཀྲ་ཤིས་བདེ་ལེགས་ལ། ཨ་ག་དུས་སླེབས་ཡིན་པས་ལས་སླེབས་ཉི་མ་གཉིས་འགྲོ་སྲིད་ཨེ་འདྲ་ལབ་ན་ཡིན། སོ་སོ་ག་ཅིག་ཁ་བྱང་བལྟས་ཨ་ཅག་ཤོག་ཨ་ངའི་ནང་ལ་ཆུང་ཆུང་སྐབས་སུ་ཨེ་པེ་ཤ་སྟེར་མྱོང་ད་དེ་ཚོ་ལ། པེ་ཤ་མ་སྟེར་ན་སྐད་ཆ་ཁ་ཁར་ད། ཆུང་ཆུང་སྐབས་སུ་ཡག་པོ་བྱེད་མྱོང་། རྔན་པ་སྤྲད་མྱོང་། སོ་སོ་ཚོང་རྒྱག་མཁན་ཚོང་པ་ཅིག་རེད། རྔན་པ་སྤྲད་བྱེད་ཀྱི་ཡོད་ཨེ་མི་ལ། ཚོང་རྒྱག་ས་ཡིན་ན་ཡང་མི་ཁ་ཤས་ལ་རོགས་པ་བྱེད་ཀྱི་ཡོད། དཀའ་ངལ་ཡོད་ན་ཡོད་རེད། But नहीं यार, यहाँ आ गया भाई, དཔུང་པ་ག་ལ་སྤུ་སྐྱེས་ས་རེད། ཁོ་ཚོ་རྙིང་པ་ར། ང་ཚོ་གསར་པ་ར། སྙིང་རྗེ་བྱས་བྱས། ད་སྐད་བཏང་གི་རེད་བསམ་དུས་ད་གཅིག་ལབ་གི་རེད་བསམ་དུས་ཡོད་མ་རེད། སྐད་མཚམས་ལ་ཐུག་མེད་རྒྱུ། མི་ཚེ་ནང་ལ་ཐུག་མེད་རྒྱུ། འདི་ཚོ་གི་རོགས་པ་བྱེད་དགོས་རེད་ང་ཚོ་ལ། སུ་གི་རོགས་པ་བྱེད་དགོས་རེད། མི་ཚེ་ནང་ལ་ཐུག་མེད་རྒྱུ། འབྲེལ་བ་ཅི་ཡང་མེད་རྒྱུ། འདི་ཚོ་ང་ཚོ་རོགས་པ་བྱེད་དགོས་རེད། ང་ཚོ་རྒྱ་གར་ལུང་པ་ལ་ག་རེ་རེད། གཅིག་གིས་གཅིག་ལ་ཡིད་ཆེས། We trust everyone. རྒྱ་གར་བདེ་སྡུག་འདུག་དབྱིན་ཡུལ་ཚང་མ་ང་ཚོ་ཡིད་ཆེས་བ་ལ་གཞིས་ཆགས་མི་ཤ་སྟག་ར། འདི་ལུང་པ་མི་ལ་ཡིད་ཆེས་ཡོད་མ་རེད། Just like last time ངས་ཁྱོད་རང་ཚོ་ལ་ཡོད་འདི་ལས་ཀོན་ཊོ་ཝར་སི་ཆུང་ཆུང་ཅིག་ཆོ་མེད་རྒྱུ་ཆགས་ས། ངེད་ཀྱི་ཕེས་བུག་གི་ཕི་རེན་ཌི་རེད་ཤག་མི་གཅིག་གིས་ང་ལ་མེ་སེ་ཇི་བཏང་རེད། ཁྱོད་རང་དེ་ལམ་ཁ་ལ་ལངས་བསྡད་འདུག་ང་ལ་ཤེ་པེལ་ལ་སླེབས། ང་རང་གི་སྒྲུང་འདི་བཟོ་མཁན་ཨ་ནི་ཕོན་སེ་ཐོག་ནས་བསྒྱུར་མཁན་ཅོ་ཅོ་ཅིག་རེད། འོ་དེ་ལ་སྒུག་བསྡད་རུང་ང་། ཨ་ནི་མི་དེ་ངའི་ཕེས་བུག་ཕི་རེན་ཌི་ཡིན་ས་ར། ཨ་ནི་ང་ལ་མེ་སེ་ཇི་བཏང་། ཁྱོད་རང་ཕ་གི་ལངས་བསྡད་འདུག་དེ་ལ་མང་པོ་མ་ལངས། དེ་ལ་རྐུ་མ་མང་པོ་ཡོད་རེད། ཁྱོད་ཁ་པར་རྐུ་མ་ཞུགས་རེད་ལབ། ད་ང་སེམས་པ་ལ་ག་རེ་སླེབས་རེད། ཡིད་ཆེས་སླེབས་ཀྱི་རེད་བ། ཡིད་ཆེས་སླེབས། ད་དེ་སྐད་ཆ་དེ་ཀོན་ཊོ་ཝར་སི་ག་འདྲས་ཆགས། ཁྱོད་རང་ཚོ་ལ་ངས་ལབ་སྒྲུང་ཤོད། ད་ལྟ་ང་ལ་སྐར་མ་15་འདུག་ད་ང་ལ་ང་བོད་རྒྱ་གར་ནས་སླེབས་ཀྱི་རེད། ང་ཚོ་ཡིད་ཆེས་ཡོད་ཨ། གཅིག་གིས་གཅིག་ལ་ཨ་དྲང་པོ་བཤད་ཀྱི་ཡོད། མ་བིན་ཤེས་ཀྱི་མེད་ཨ། ང་ཚོ་བོད་པ་ལ་མ་བིན་ཤེས་མཁན་ག་ཚོད་ཡོད་མ་ར། དཔེ་དཀོན་པོ་ར་ཡ། ག་ཅི་ན་ན་ང་ཚོ་ཁ་གདང་གི་མེད་ར། ཁ་མ་གདང་འདུག་ང་ཚོ་ཀླད་པ་ན་གླིང་མེར་བོད་པ་ལ་ངས་འདི་ལ་ཡི་སྡུག་ཅག་ཡོད་ར་ལ་ནི་ར། ད་ང་དྲང་བདེན་ཕྱིན་ད་ཕ་གིར་ལངས་འདི་ནི་ཨོ་ཅོ་ཅོ་འདི་ཨེ་འདྲ་ལ་ཟེར། ཨ་ཏག་ཏག་ལངས་ག་ཏུ་སྐད་ཆ་བཤད་རོགས་བཤད་ཟེར། དེ་ལ་མ་བསྡད་དེ་ཤོག་ལ་ཟེར་ཁྱི་འགྲོ་སོང་ང་ལ། ང་ལ་ཁྱི་འགྲོ་ཟེར་ར་ཇ་འདུག་གང་ཅིག་འདུག་འོ་དེ་ལ་བཤད་ཟེར། དེ་ལ་དེ་ལོ་ལ་ཟེར། ཨ་ནི་མི་དེ་སྐད་བཏང་ན་དེ་ལ་སྐད་བཏང་ལ་ཟེར། ཨ་ནི་ཁྱོད་ར་དེ་དེ་ལ་ཇ་འདུག་གང་འདི་ལ་བཤད་ཟེར་ང་ལ། ཨ་ང་ཇ་ཅིག་ང་ཨ་ནི་ང་དེ་དེ་དེ་ད་སྐད་ནི་ཤེས་ཀྱི་མེད་རེད་འདི་ལུང་པ་ག་ཅི་ར། ཨ་ནི་ཇ་འདུག་ཅོ་ཅོ་དེ་ལ་སྒུག་དེ། ཨ་ནི་ཅོ་ཅོ་ལས་ཅོ་ཅོ་དེ་ལས་ཨ་ནི་སྐད་དེ་ཡོད་ར། ཨིན་ཇིའི་ཐོག་ནས་ཧྥོན་སེ་ལ་བསྒྱུར་ཡ་ཅིག་ཡོད། ཧྥ་རེན་ཆི་ལ་བསྒྱུར། ཚང་མ་བསྒྱུར་ཚང་མ་བྱེད་ཚར་ད་ར། ད་དེ་རྗེས་ལ་མི་དེ་ང་ལ་མེ་སེ་ཇི་བཏང་ཚར་ཟེར་ཚར་ཟེར། ང་ནི་མི་དེ་ངོ་སྐོར་ཞིག་མེད། ད་ངའི་ཕེ་སི་བུག་གི་ཕི་རེན་ཌི་རེད་ཤག་ང་གཉིས་སྐད་བཤད་ལོང་ཡིན་བཤད་ཡིན་ཅི་ཡང་མི་འདུག་ད་བཤད་མྱོང་པའི་མི་འདུག but still ཁོ་ངའི་ཕེ་སི་བུག་ཕི་རེན་ཌི་ཡིན་འདུག་ཁོ་ང་ངོ་ཤེས་འདུག་ཡང་ང་ལ་འདི་མེ་སེ་ཇི་བཏང་ང་ལ་རོགས་པ་བྱེད་ཡིན་པའི་སྐད་ཆ་རེད། ད་ང་ཡིད་ཆེས་སླེབས་ད་ལོ། ཨ་ནི་ང་ཚོ་སླེབས་ནི་ག་ཚོད་འགྲོ་གི་རེད། ཉི་མ་འོ་སི་མང་པོ་འགྲོ་གི་ཡོད་ས་རེད། ད་ང་ཚོ་སྐད་སྒྱུར་བྱེད་ག་སླེབས་ལབ་ན་འོ་སི་སླེབས་འགྲོ་གི་རེད། འདི་རྗེས་ལ་ང་ཁོ་ཚར་ན་ལ་ང་གཉིས་མཉམ་དུ་འགྲོ་དེ་ནི་ཕར་ལ་ཟེར། ངས་ཡ་ཡ་ལན་པ་ད་ང་བསམ་གོ་རེད། མཉམ་དུ་འགྲོ་མིན་ཊེ་རེན་ནང་ལ་མཉམ་དུ་ལོག་པ་ད་ངས་མི་དེ་གིས་ང་ལ་རོགས་པ་བྱེད་ཀྱི་འདུག་སྙིང་རྗེ་ཡག་ག་ལ་ཤ་ཚ། ང་རང་ཚོ་བོད་རིགས་སྤུན་ཟླ་གཅིག་པ་ང་ཡིན་ན་མི་ལ་རོགས་པ་བྱེད་ཀྱི་ཡོད། རྒྱ་གར་ལ་བསྡད་འདུག་ལྡི་ལི་དེ་མ་བོད་པ་ཡིན་རེད་གཅིག་བྱེད་དུས་ན་ཊེ་རེན་ནང་ལ་ཡིན་ན་བྷ་སི་ནང་ལ་ཡིན་ན་རེད། ག་བ་ཡིན་ན་བོད་པ་ལ་གཅིག་གིས་གཅིག་རོགས་པ་བྱེད་དེ་གལ་ཆེན་པོ་རེད། ད་རོགས་པ་བྱེད་ཀྱི་ཡོད་ང་ཚོ། ཨ་ཅོ་ཅོ་ཨེ་འདྲས་མ་རེད། བླ་མ་ལ་ཨེ་འདྲས་མ་རེད། གྲྭ་པ་ཨེ་འདྲས་ཐུག་ན་ང་ཚོ་རོགས་པ་བྱེད་ཀྱི་ཡོད། འོ་དེ་རོགས་སེམས་པ་བསམ་སྟངས། ཨོ་ཁེ། ང་རང་ཡི་སེམས་པ་བཟང་པོ་བྱེད་ར་ཚུར་དངོས་གནས་ཁོ་ང་ལ་སེམས་པ་བཟང་པོ་བྱེད་མཁན་ཅིག་སླེབས་ཤག་རོགས་པ་ལམ་སྟོན་བྱེད་མཁན་ཅིག་ད་ང་སེམས་པ་སྐྱིད་པོ་བྱེད་དེ། ད་དེ་ནི་ང་སྒྲུང་འདི་བཟོས་ཚར་བ་དང་ང་མར་ལོག་འགྲོ་གི་ར། ལོག་འགྲོ་དུས་མི་དེ་ང་ལ་མེ་སེ་ཇི་བཏང་རེད། ཁྱོད་ག་པར་སླེབས་སོང་ལབ་ར། ད་ང་འགྲོ་གི་ཡོད་འགག་དང་ནོར་ནི་ད་མར་ཊེ་རེན་ནང་འཛུལ་འགྲོ་ཡ། ང་འགྲོ་ཕར་འགྲོ་དགོས་ཡོད་ལབ་ར། ཨ་ནི་ཁོ་གིས་ཨེ་འདྲས་འགྲོ་སྟངས་མ་རེད། ངས་ལབ་དགོས་ཁྱོད་རང་དེ་ནི་ཕར་འགྲོ་ལབ་ཡ་ཡ་ལ། ད་ཁོ་ཊེ་རེན་ནང་ལ་ངའི་མཉམ་དུ་མི་དེ་ང་ལ་ག་འདི་ནང་ལ་ཁྱི་ནང་མ་སི་ཊོ་ཊལ་བིབ་ལོ་ཏིག་ལ་ངས་བརྗོད་ཨ། འོ་དེ་འགྲམ་ལ་ཁོ་བ་ཅིག་ནང་རེད་ཤག་བིབ་ལོ་ཏིག་གི་ནང་ཡིན་ས། ཨ་ནི་ང་ཤེས་ཀྱི་མེད་ད། ད་ལྟ་ང་འགྲོ་མ་མྱོང་། དེ་རྗེས་ལ་ད་ང་འོ་དེ་ལམ་ཁ་དེ་སླེབས་དགོས་རེད་པ། མི་དེ་གིས་ཨེ་ན། ངའི་ནང་ལ་ལབ་ཟེར་ར། ཁ་ལག་བཟོས་བཞག་གོ་ཁྱོད་རང་ཁ་ལག་ཟ་ནས་རྒྱུགས་ལབ་ཟེར་ར། ད་ང་ཡིན་བསམ། ཨ་མ་སྙིང་རྗེ་མི་དེ་ང་ལ་ཁ་ལག་ཟ་ནས་རྒྱུགས་ལབ་དུས་ཨ་མ་དེ་འདྲ་ཡག་པོ། ཕྱི་རྒྱལ་ལུང་པར་སླེབས་ནས་ཨ་ངོ་བོ་ཤེས་ཀྱི་མེད་རེད། ང་ལ་ཁ་ལག་ཟ་ནས་རྒྱུགས་ལབ་དུས་ཨ། तुम लोगों को पता है मेरे को खाना कितना पसंद है ལབ་ཅོ། མི་གཅིག་ཁ་ལག་སྤྲད་ན་ང་མི་དེ་དགའ་བོ་ཆགས་འགྲོ་རག་ཡོད་ཨ། མཏལབ་དགའ་བོ་མིན་སེ་འོ་དེ་ལེགས་མེད་ད་པན་ཆེ་ཆེ་ན་ང་ལ་ཉི་ཆོག་གི་ཁ་ལག་སྤྲད་གོ་ར། ང་ཉི་ཆོག་ཡོད་ཡོད་དགའ་གི་ཡོད། འོ་འགྲོ་སི་འགྲོ་གོ་གི་ཁ་ལག་སྤྲད་ན་ང་ཁ་ལག་ཡོད་གོ། ང་ལ་ཁ་ལག་སྤྲད་མཁན་ཅིག་ད་དུས་ཚོད་ཅིག་ལ་འོ་དེ་ལ་ང་དཔེ་རི་སི་པེག་ལི་འདུག་ར་ཡ། ད་མི་དེ་ང་ལ་ཁྲིད་འགྲོ། ངའི་ནང་ལ་སྐྱེ་དམན་དང་དེ་རོགས་པ་ཡིན་འདྲ་ཡོད་ལ། ཁོ་ཚོ་གི་ཁ་ལག་བཟོས་བཞག་གི་རེད་ལ། ཡ་ཡ་ལེན་པ། ཁོ་ཕོན་བཏང་ཡོད་སྐད་ཆ་ཞིག་ངའི་འགྲམ་ལ་ཕོན་བཏང་། ཨོ་ཁ་ལག་བཟོས་ནས་བཞག་ལ། ད་ང་འགྲོ་ཡིན་པ། འགྲོ་ཡིན། ག་རེ་དེ་མིང་ག་ལེགས་རེད། ལིཕ་ར། མི་ནོག་རུ་ཤོད་ཚོགས་ནི་མང་པོ་འདུག་ད་ང་མཐོང་མ་མྱོང་ར། མི་ཤོད་ན་ཚོགས་ཡིན་ཅང་ཅང་དེ་ཡར་ལིཕ་དེ་ཡར་འགྲོ། ད་ཐོག་རྩ་ག་ཚོད་འགྲོ་ཡིན་པ་ང་དྲན་པ་མི་འདུག་ད་ཐོག་རྩ་གང་དེ་ལ་སླེབས་ཟེར་ར། གང་དེ་ལ་སླེབས་ནས་ཁོ་མར་ཐོན་ཟེར་ར། ཐོག་རྩ་ར་ལ་སོང་ཡིན། ང་ཐོག་རྩ་ར་ཡིན། ད་དེ་དུས་ད་ང་ཧྥ་རན་སི་ལ་ས་འོག་སླེབས་ས་ཧ་གོ་མེད། ད་མི་དེ་གི་ནང་ལ་གཅིག་སླེབས་ཟེར་ནང་ཨེ་འདྲ་ཞིག་འོག་ལ་འཛུལ་བ་དང་དེ་ཅོ་ཅོ་ཆབ་ཁང་འདུག་ཆབ་ཁང་དེ་ལ་སྒོ་མི་འདུག་ཨ་ནི་འདི་ནི་བེཌ་རུམ་ཌའི་རེག་ཁོ་ར་བེཌ་རུམ་ལ་མཆོད་ཁང་དེ་ལ་ད་ནང་ལོགས་འཛུལ་ར། དྲི་མ་ག་རེ་ཁ་གི་འདུག་ང་ཚོ་གྲྭ་པ་དེ་ཚོ་ནི་རྔུལ་ནག་དྲི་མ་ཅིག་ཁ་གི་ཡོད། དཔེ་ཆ་འདྲ་བོ་དྲི་མ་ཅིག་ཁ་གི་ཡོད། ཆོས་དྲི་མ་འདྲ་བོ། འོ་དེ་ཁ་ངས་ལ་ཁྱོད་གྲྭ་པ་ཡིན་པས། སྔོན་མ་གྲྭ་པ་ཡིན་པས་ནི་ད་ང་དྲང་པོར་ད་ག་ཅིག་ལབ་ན་ང་ར་དགའ་བོ་ཡོད་ལ་ང་ར་ཡིད་ཆེས་ཡོད་ར། འཁྲབ་ཀྱི་མ་ར་ཟེར། ཁྱོད་གྲྭ་པ་ཡིན་པས་ནི། མེད་མེད་ལ་ཟེར། སྔོན་མ་ང་གྲྭ་པ་མ་རེད་ལ་ཟེར། དཔེ་ཆ་དང་ནི་མང་པོ་ཆགས་འདུག་ཨ་ནི་ང་ལ་འདི་ཏེས་ག་རེ། ག་ལེགས་རེད། ཀྲུང་ཧྭ་གཉིས་ཏེས་ར། ང་ལ་ཀྲུང་ཧྭ་འདི་ལྟ་ལ་ཟེར། ཨ་ནི་ཀྲུང་ཧྭ་འདི་ག་ལ་ང་ཚོ་འདི་ད་འོ་དུ་དུ་ཀོ་རོ་ན་ག་ཅེ་ནག་པོ་ཅིག་ལྟ་ཡ་ཅིག་འོ་འདི་ལྟ་ཡིན་པ། འཇིགས་པ་ང་ལ་གྱོན་ཡོད་ད་ཡག་ཏོ་གོ། མི་འདི་གིས་ནི་ཁ་ལག་ག་བ་ལེན་པ། ད་མེད་ང་ལ་ཁ་ལག་གོ་ཐབ་ནི་ཚ་བོ་མི་འདུག་ཐབ་གོ་ནོར་མལ་རེད་ཤག་ཁ་ལག་ངའི་རོགས་པ་ཡི་བཟོ་གོ་རེད་ལ་ཟེར། ངས་ཁས་ལེན་གོ་ཨ་ལ་ཟེར། ཡ་ཡ་ལེན་པ། འདི་སྐད་ཆ་བཤད་དེ་ར། ཨ་ནི་ད་ང་གཅིན་པ་གྲོད་ཁོག་ནང་ནས་གང་དེ་མི་འདུག་གཅིན་པ་བཏང་ག་འགྲོ་གོ་ར། ང་ཆབ་ཁང་ཅིག་འགྲོ་གི་ལེན་པ། ཁོ་རྒྱུག་རྒྱུག་ལ་ཟེར། ང་ཌའི་རེག་འགྲོ་ཡིན་པ། གཅིག་ད་སྒོ་མི་འདུག་བན་སྐི་སྒོ་མེད་ར། ཨ་ནི་ངས་ཁོ་ལ་ལེན་ར། ཁྱོད་དེ་ཕྱི་ལོགས་རྒྱུག་ད་ལེན། བཏང་བཏང་ང་མ་སླེབས་གོ་ལ་ཟེར། སླེབས་མ་སླེབས་ད་འབྲེལ་བ་མི་འདུག་ཡ། ཨེ་ནི་མ་ཕྱི་ཁྱེད་རང་ཕྱི་ལོགས་རྒྱུག་ལེན་པ། ཁ་ལག་འདི་ཁྱེར་ཤོག་འདི་ལས་ང་ཆབ་ཁང་ནང་ལྷོད་ལྷོད་ཅིག་གཅིན་པ་བཏང་ན་རེད། སྐྱག་པ་བཏང་ན་ཁ་ལ་ཏུ་རི་བཏང་ན་རེད། བར་ལ་བཏང་ན་ཡིན་མི་གི་མ་ངོ་ཚ་ཡིན་མ་ར། ཁོ་ཕྱི་ལོགས་འགྲོ་སོང་། ངས་སྒོ་ཀུན་ཏི་རག་གོ་འགྲོ་གས་ན། ང་ར་ཆབ་གསང་བཏང་གཅིན་པ་བཏང་ཚང་མ་བྱས། ཨ་ནི་ངས་སྒོ་ཕྱེ་ར། ཨ་ནི་དེ་བྱས་ང་སྒུག་བསྡད་པ། ཨ་ནི་མི་འདི་སླེབས་ཟེར་ར། ཁ་ལག་ཁྱེར་འདི་ཀྲིང་མོ་རྐང་གཉིས་དང་ར་ཤ་གི་སབ་ཅིག་ཁྱེར་འདུག་ཨ་མ་ཨེ་འདྲ་ཞིམ་འདུག་ད་འདི་ལྟ་མོ་དངོས་གནས་རེད་འདུག་བསམ་ཚད་དྲང་པོར། ཀྲིང་མོ་འདི་རྡོག་རྡོག་འདི་གམ་ཅིག་བཀོ་ཨེ་འདྲ་ཨེ་འདྲ་བྱིན་ར། ཨེ་འདྲ་ལུས། ཨེ་འདྲ་སྙིང་སང་ཅིག་ད་ཉི་མ་ཉིན་གང་ང་ཤོག་གུ་དོན་དག་ལངས་དེ་ར་ཡ། ཨ་ནི་སོ་སོ་ལ་ཁ་ལག་ཟ་ཡ་ར་མེད་ར། ཨ་ནི་སྐད་ཤེས་ཀྱི་མི་འདུག་ཟ་ཁང་ནང་ང་ཚོ་བ་ཡ་ཡེ་དེ་དོ་འོ་དེ་དོ་ག་འདྲ་བྱེད་ན་ད་ངས་དོ་རུ་སེམས་ཟན། ག་འདྲ་ལ་འོ་ལ་ཐུག་མ་ར། ཁ་ལག་ར་མེད་ཉི་མ་ཉིན་གང་། ད་མི་དེ་གི་ཁ་ལག་དེ་འདྲ་དེར་ང་ག་ལ་ཀྲིང་མོ་རྡོག་རྡོག་གཅིག་ལུས། གཉིས་པ་དེ་སློབ་ག་འགྲོ་ཡིན་པ། ཁོ་ང་ལ་ཐམ་ག་ལེས་ཨོ་དེ་ག་ལེས། ཨ་བེ་दिमाग खराब छे जो भाई। खाना का भूखा हूँ, जिस्म का भूखा नहीं हूँ भाई, ले जाओ। གཙོ་བོ་དེ་ཁ་ཆུ་གི་ཡོད་ལེ་ཡིན་ཁར་སྐབས་ཏུ་ལེན་པ། ཨ་ནི་ཁ་ཡོད་རེད་ལ་སི་ར། ཕར་བྱིས་ལེ། ཁྱོད་ར་གཙོ་བོ་དེ་ལེ། དེ་རིང་ཐེངས་མ་དང་པོ་ཐུག་རེད་ལེ། ཁྱོད་ར་འདྲ་མ་འདྲ་མ་བྱེད་ཡེ་ལེ། འུ་ཅག་བཏང་ཡིན་ད་ངས་འུ་ཅག་བཏང་ར་ཚར་བསམ་སོང་། वाह, ये बंदा, उसको आग लगी है। Very good. उसको आग लगी थी, आग। आग, आग। ཨ་ནི་ཕར་སླེབས་ཚར། ཨ་ནི་ཁོ་ད་ང་འགྲོ་གི་ནི་ཁ་ལག་ཟ་དགོས་མེད། ཁ་ལག་ཟ་མེད་རྡོག་རྡོག་གཉིས་པ་དེ་གཡུག་བཞིན་ལན་སྐད་དེ་མ་ཁ་རབ་ཆགས་སོང་། ཁ་ལག་ལ་ཁ་ལག་ཡང་भाई बंदे को आग लगी है ལབ་བྱུང་། ཨ་ནི་ང་འགྲོ་བྱས་ཡིན་པ། ད་ཁོ་ང་ལ་སི་ཊེ་ཤན་ངས་ཀྱའོ་ཀྱའོ་ར་རེད་ཟེར། འགྲོ་འགྲོ་འགྲོ་ལ། སི་ཊེ་ཤན་བར་དུ་ཀྱའོ་ལ། ད་མ་སི་ཊེ་ཤན་ལ་འགྲོ་འོར་ད། སྐས་འཛེག་མར་བབས་དེར་ད་བི་བི་ལོ་ཏི་ཀ་ཅེ་སྐས་འཛེག་ཡིན་བབས་དེར། ཝེ་ཨོ་དེ་ག་ལི་དུ། ཁ་ཆེ་ལི་ད་ར། ཨ་ལ་ག་རེ་ཡོད་ས་ཕྱི་གི་ལུང་པར་ཨོ་དེ་ན་ག་རེ་ཡོད་ས། ཨ་ཕས་དི་མ་ཁ་རབ་བྱས་བྱས་དེ་बंदा तो बहुत खराब है ལ། ཊེན་ནང་འཛུལ་ཚར་ཚང་མ་ཆ་ཨ་ནི་དེ་རྗེས་ལོ་མང་པོ་བྱས་ནས་ཨ་ནི་ངས་ཡང་འདི་སྐད་ཆ་འདྲ་བོ་ད་བུ་མོ་དེ་ཚོ་ལ་གཟབ་གཟབ་བྱེད་ཡ་ལས་བྱེད་དུ་ངས་ཨ་ནི་མི་མང་དེ་ཚོ་ལ་སི་ཊོ་རི་འདྲ་བོ་བཤད་ཀྱི་ཡོད། འོ་དེ་མི་དེ་ག་ཅིག་བཤད་དུས་ཨ་ནི་ཆབ་རྒན་ངས་སྐད་ཁོ་ལ་སཔོར་བྱེད་ནས་ཡར་ལངས། ཨ་ནི་ང་ལ་སྐྱིད་གུ་རི་སྐྱ་རུ་དོ། ཨོ་ཀེ་བཊ་ངས་ཀྱི་ཀོན་ཊེན་ཊི་དེ་མེད་ཨ་ཐོར་རྒྱུ་དེ་ཚོ་ལ། ཀུན་ཤིང་། ཀོན་ཊེན་ཊི་དེ་ཀོན་ཊེན་ཊི་དེ་ཡིན། ཡ་ཡ་ཨ་ནི་བཱའི་བཱའི།